ཡ། ལྷན་རྒྱས་རྣམ་པ་ཚང་མ་སླར་ཡང་མཇལ་བ་དགའ་པོ་བྱུང་། དེ་རིང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་ན། དབྱིན་ཇི་གི་ནང་ལོགས་ནས་ཨ་ནི་ཚིག will, will ཟེར་ཡ་དེ་ཡིན། will ཟེར་ཡ་དེ། ཨོ་ཁེ། ད་འདི་མང་པོ་ཅིག་ལ་ང་རང་ཚོ་ཤར་ཕྱོགས་པ་འདྲ་བོ་དང་མང་པོ་ཅིག་ད་དབྱིན་ཇི་གསར་པ་སྦྱང་མཁན་ཅིག་ལ་དཀའ་ངལ་ཆེ་ཤོས་ཅིག་ངས་འདི་མཐོང་གི་ཡོད། འདི་གི་ཚིག་དེ། འདི་གི་ཚིག་དེ་ག་རེ་བྱས་ནས་ང་རང་ཚོ་ལ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། འདི་ནང་ལོགས་ལ་ཚིག་གནད་འགག་ཆེན་པོ་གསུམ་ཡོད་རེད་ད། གཅིག་དེ་འདི་རེད་ད། ཨོ་ཁེ། W དེ་རེད། W དེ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 ་ག་རེ་ཟེར་ན། ང་རང་ཚོ་བོད་རིགས་འདྲ་བོ་ཅིག་གི་ཡི་གེ་ནང་ནས་བྱས་པ་ཡིན་ན་ཁོ་ཝ་ལབ་ཡ་དེ་གི་ཚབ་དེ་རེད། ཝ། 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 ང་ཚོ་གི་ག་གི་འདྲ་བོ་ཅིག་ལབ་རེད། ཝ་མོ། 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 ཝ་མོ་ལབ་པ་ཅིག་ལབ་ར། ཝ་མོ། ཝ། ཝ་ཤ། ཝ་ཅི་ཟེར་ཡ་འདྲ་བོ། དེ་ཡིན་དུས་ང་རང་ཚོ་གི་ཝ་གི་སྒྲ་དེ་སྟོན་དུས་ག་འདྲས་ཅིག་སྟོན་དགོས་ཡོད་རེད་ཟེར་ན། འདི་གི་ཁ་དེ་དང་འདི་གཉིས་ཏོག་ཙམ་ཐུག་གི་ཡོད་རེད་ཡ་མ། ཝ། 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 ཡིན་ནའི་དབྱིན་ཇི་གི་ད་ལྟ་ཝ་གི་སྒྲ་ཞིག་འདུག་བ། ཝ། ཝ་གི་སྒྲ་ཞིག་འདུག་བ། འདི་ཁ་དེ་ཞེ་དྲག་ཐུག་གི་ཡོད་མ་རེད། དེ་དང་འདི་གཉིས། ཝ། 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 ཨོ་ཁ་གི་བཟོ་སྟངས་འདི་འདྲའི་འདྲ་བོ་ཅིག་ལབ་དགོས་རེད་ཁོང་ཚོས། ཝ། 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 ཨོ་དེ་རེད། དེ་ཡིན་དུས་ང་ཚོ་མང་པོ་ཅིག་གིས་ཨ་ནི་འདི་ལབ་འོང་དུས་ཝིལ། ཝིལ། ཝིལ། ཡག་པོ་ཅིག་ལབ་ཐུབ་ཀྱི་མ་རེད་ཁོང་ཚོ་ནང་བཞིན་ཅན། དེ་གཅིག་རེད། གཉིས་པ་དེ་ལ་འདི་དབྱངས་དེ་རེད། དབྱངས་དེ་དབྱིན་ཇི་གི་ནང་ལོགས་ནས་དབྱངས་ཀྱི་ནང་ནས་ཡང་དཀའ་ལས་ཁག་གི་ཅིག་གྲས་ཅིག་རེད་དེ། དབྱངས་དེ་གི་སྒྲ་རྟགས་ནང་གི་ནང་ལོགས་ནས་ག་རེ་རེད་ཟེར་ན་འདི་རེད། ཁོ་གི་མཚོན་དོན་འདྲ་བོ་དེ། ཨེ། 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 ཨེ་ཟེར་ནས་དཔེ་ཐུང་ཐུང་། གཅེམ་པོ་ཞེ་པོ་དཔེ། གཅེམ་པོ་ཟེར་ན་ཧ་གོ་བ་དང་དཔེ། གཅེམ་པོ། Very sensitive sound. It's very sensitive sound. ཨེ། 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 ཟེར་འདྲ་བོ་ཅིག་འོ། དེ་རེད། གཉིས་པ་ཅིག་ག་རེ་ཟེར་ན། L གི་སྒྲ་དེ་རེད་དེ། L ལབ་འདུག L། འོ། L དེ་ལ་སྒྲ་གཉིས་ཡོད་རེད་ད། L དེ་ལ། L དེ་ལ་ག་རེ་ཡོད་རེད་ཟེར་ན། གཅིག་ལ་ག་རེ་ལབ་རེད་ཟེར་ན། Light L ལབ་ཀྱི་རེད། ད་ཁོ་སྤྱིར་བཏང་གི་ང་རང་ཚོ་བོད་སྐད་ནང་ནས་ལ་གི་སྒྲ་འདྲ་བོ་བཏོན་ན་འགྲིག་གི་རེད། ལྕེ་ལེ་དེ་སྒང་ལ་ཡར་ཐུག་བྱེད་ཀྱི་རེད་གི། ལྕེ་ལེ་དེ་ཡར་ཡི་གེ་རྐན་སྒང་ལ་ཐུག་ཐུག་བྱེད་ཀྱི་རེད། ལ་ལ་ལ། དེ་ལ་ག་རེ་ལབ་རེད་ཟེར་ན། Light L ལབ་ཀྱི་ཡོད་རེད། ད་དེ་ལ་Light L ལབ་ཀྱི་ཡོད་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། L དེ་སྒྲ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། Dark L ལབ་དེ་རེད། Dark L། ད་འདི་འདྲ་བོ་ཅིག་ཡིན་ན་ལྕེ་ལེ་དེ་ཡར་སྒང་ལ་ཐུག་གི་ཡོད་མ་རེད། རྐན་སྒང་། རྐན་སྒང་། ལྕེ་ལེ་དེ་ཡར་ཏོག་ཙམ་སྐོམ་དེ་འཇོག་འདྲ་བོ་ཅིག་ལ་འདི་འདྲའི་འདྲ་བོ་ཅིག་གཡབ་འདྲ་བོ་ཅིག་བསྡད་ཀྱི་ཡོད་རེད་ད་ཡི་གེ། ཨར། ཨར། དཔེར་ན། ང་ཚོ་གི་བུ་མོ་ལབ་ཡ་ཅིག་ཡོད་རེད་བ་དེ། འདི་གི་ནང་ལོགས་ནས་L གི་སྒྲ་དེ་ཁོང་ཚོས་བཏོན་ཡོང་དུས་ཙམ་པ། Girl, girl, girl ལབ་དུས། Girl ལབ་དུས། ལྕེ་ལེ་དེ་ཡར་ཐུག་གི་ཡོད་མ་རེད། ད་ག་ནང་བཞིན་དཔེ་ཆ་བཞག་ན་ཚིག་འདི་འདྲའི་འདྲ་བོ་ཅིག་ཡོད་དེ། འཛམ་བུ་གླིང་འདྲ་བོ་ལབ། World, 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 world. འོ་དེ་ལ་dark L ལབ་ཡོད་རེད། ད་སྤྱིར་བཏང་གི་L དེ་ང་ཚོ་གི་L འདྲ་བོ་ཅིག་ཡིན་ན། ད་འདི་ལ། Laugh, laugh, laugh. འོ་དེ་ཡིན་ན་ཁོ་ལས་སླ་བོ་འདྲ་བོ་ཅིག་རེད། ད་ཁོ་གི་ང་རང་ཚོའི་སྐད་ནང་ལ་མེད་བསྡད་པ་དེ་ལ། ཨར། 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 ཟེར་འོ་དེ་རེད་ད། དཀའ་ལས་ཁག་པོ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། ད་འདི་ཡི་གེ་དེ་ལ་ཀློག་སྟངས་གཉིས་ཡོད་རེད། ཀློག་སྟངས་གཉིས། སྒྲ་རྟགས་གཉིས། ད་འདི་འདྲ་བོ་བྱས་ན། Will, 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 will ལབ་དེ་རེད། Will ལབ། ད་ཁོ་རང་སྤྱིར་བཏང་གི་ཀློག་སྟངས་འདྲ་བོ་དེ་རེད། སྤྱིར་བཏང་གི་ཀློག་སྟངས། ད་རྒྱུན་ལྡན་གྱི་སྐད་ཆ་བཤད་ཡ་དང་འདི་ཚོའི་ནང་ལོགས་ལ་མང་ཆེ་ཤོས་ཅིག་ལ་will ལབ་ཀློག་གི་ཡོད་རེད་ཟེར་ན་ཀློག་གི་ཡོད་མ་རེད། འདི་གི་སྒྲ་གཉིས་པ་ཅིག་ཡོད་རེད། དེ་མང་བཏོན་གི་ཡོད་རེད། བེད་སྤྱོད་མང་བཏང་གི་ཡོད་རེད། འདི་ག་རེ་རེད་ཟེར་ན། ཨོ་ཁེ། འདི་རེད་ད། འདི་གི་ཡང་ཨ། ཨ། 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 ཝོ། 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 ཨོ། ཝ། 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 ཨ། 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 ཨོ། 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 Dark L ལ་ད། Dark L། ཨོ། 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 ཝོ། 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 ཨོ་ཁེ། ཝོ། Will, will, will. I will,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  I will do it. I will do it. I will མང་ཆེ་ཤོས་འདི་བེད་སྤྱོད་མང་བཏང་གི་རེད། འདི་ལ་མང་ཆེ་ཤོས་ཀྱི་བརྒྱ་ཆ་ཧ་ལམ་70འདྲ་བོ་ཅིག་ལ་འདི་བེད་སྤྱོད་བཏང་གི་རེད། ད་བརྒྱ་ཆ་70འདྲ་བོ་ཅིག་ཨོ་ཁེ། བརྒྱ་ཆ་70འདྲ་བོ་ལ་འདི་བེད་སྤྱོད་བཏང་གི་རེད། ད་བརྒྱ་ཆ་30འདྲ་བོ་ཅིག་ལ་འདི་བེད་སྤྱོད་བཏང་གནང་གི་རེད་ད་ཁོང་ཚོས། ཨོ་ཁེ། འདི་བརྒྱ་ཆ་30ཅིག་བེད་སྤྱོད་བཏང་གི་རེད། འདི་བརྒྱ་ཆ་70ཅིག་བེད་སྤྱོད་བཏང་གི་རེད། འདི་མང་བ་བཏང་གི་རེད། དེ་ཡིན་དུས། Will, will, will ལབ་དེ་རེད། Will, will. I will, he will, she will, they will, we will, it will, it will, it will ལབ་དེ་རེད། It will. དེ་བྱེད་པ་པོ་གང་ཚོ་སྦྱར་བ་ཡིན་ན། Pronouns ལབ་རོ། Pronouns དེ་ཚོ་ག་ཚོ་སྦྱར་བ་ཡིན་ན། I, he, she, we ལབ་ཀྱི་ཡོད་རེད། མང་ཆེ་ཤོས་འདི་ཚོ་མཉམ་དུ་སླེབས་ཀྱི་རེད། ཨོ་ཁེ། ད་འདི་ལ་དཔེ་ཆ་བཞག་ན་མང་ཆེ་ཤོས་ནམ་རྒྱུན་སྐད་ཆ་ནང་ལོགས་ལ་ད་འདི་ཡ། འདི་འདྲ་ཞིག་ཡོད་པ་ཡིན་ན་འདི་ལ་འདི་གི་བསྡུས་ཚིག་འདྲ་བོ་དེ་ལ་ག་རེ་ཆགས་ཀྱི་རེད་ཟེར་ན་ད་ནམ་རྒྱུན། ཨོ་ཁེ། འདི་འདྲ་ཞིག་བྲིས་ཀྱི་རེད་བ་ད། འདི་འདྲ་ཞིག་འདི་ལ་ད་ག་རེ་ལབ་དགོས་ཟེར་ན། Contraction ལབ་དེ་རེད་བ། Contraction ལབ་དེ། བསྡུས་ཚིག་རེད་དེ། ཡ་དེ་ཡ་བསྡུས་བཞག་པ་འདི་མང་ཆེ་ཤོས་སྐད་ཆ་བཤད་ཡོང་དུས་འདི་ལ་I will འདྲ་བོ་དེ་འདྲ་ཞིག་ལབ་ཡོད་མ་རེད། ག་འདྲ་ཞིག་ལབ་ཡོད་རེད། I'll, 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 I'll ཟེར་ཞིག I'll, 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 I'll. ཨོ་ཁེ། ད་ག་ནང་བཞིན། ཨ་ནི། དེ་འདྲ་བ་ཡིན་ན། ཨོ་ཁེ། It'll, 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 it'll ཟེར་ལབ་རེད། It'll, it'll be fine, it'll be fine. I'll, I'll, I'll do it, I'll do it, I'll go there, I'll go there, I'll go there. ཨོ་ཁེ། ད་ག་ནང་བཞིན། She འདྲ་བོ་ཅིག་ཡིན་པ་ཡིན་ན། ཨོ་ཁེ། འདི་ལ། She will, she will, she will ལབ་ཀྱི་རེད་བ། འདི་འདྲ་བོ་ཅིག་ལ། ཨོ་ཁེ། འདི་འདྲ་བོ་ཅིག་ཡིན་པ་ཡིན་ན། She'll, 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 you'll. དེ་ཡིན་དུས། འདི་གི་སྒྲ་དེ་ག་འདྲ་ཅིག་ལབ་དགོས་རེད་ཟེར་ན། འདི་གཅིག་པོ་ཅིག་ལབ་དགོས་རེད། I'll, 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 I'll. དེ་དག་གི་I ལབ་ཡ་དེ་ལ་དཔེར་ན་ཀློག་སྟངས། I ལབ་ཡ་དེ་ནི་ཀློག་སྟངས་གཉིས་ཡོད་རེད། I ལབ་ཡ་དེ་ལ། ད་ཚང་མ་མང་པོ་ཞེ་པོ་ཅིག་མང་པོ་ཅིག་མགོ་འཁྲུག་རེད་ད་དེ་འདྲ་ན། I ལབ་ཡ་དེ་ལ་དཔེར་ན་ཀློག་སྟངས་གཉིས་ཡོད་རེད་ད་འདི། I ལབ་ཡ་འདི་ཡོད་རེད་བ། འདི་གི་ཀློག་སྟངས་གཅིག་ག་རེ་རེད། ཨ་ནི་ཁོ་འདི་རེད་ད། I, I ལབ་ཡ་དེ་རེད་བ། I། ཀློག་སྟངས་གཉིས་པ་གཅིག་ག་རེ་ཡོད་རེད། འདི་རེད་དེ། Schwa ལབ་ཡ། ད་དབྱིན་ཇི་ནང་ལོགས་ལ་འདི་གི་སྒྲ་རྟགས་དེ་དཔེ་མང་པོ་སླེབས་ཀྱི་རེད། ད་འདི་ཡ་ཡི་གལ་ཆེན་པོ་རེད། སྒྲ་ཞན་པོ་ཆུང་ཆུང་ཅིག་རེད། ཨ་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 ལབ་ཡ་ཅིག་རེད། དེ་ཡིན་དུས། ཨོ་ཁེ། I'll, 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 I'll. མང་ཆེ་ཤོས་འདི་ལ་མང་པོ་བེད་སྤྱོད་བཏང་དགོས་རེད། I ཟེར་དེ་ཉུང་ཉུང་རེད། མང་ཆེ་ཤོས་I ཟེར་དེ། I'll, I'll do it. I'm fine, I'm fine, I'm, I'm ཟེར་འདི། ད་འདི་རྗེས་མ་བཤད་མ་ཤེས་ད་ནང་འཁྲུག་གི་རེད། ཨོ་ཁེ། དེ་ཡིན་དུས་ག་པར་སླེབས་སོང་ད། ཨོ་འདི་གི་སྒྲ་དེ་སླེབས་ཡོད་རེད། ད་མང་ཆེ་ཤོས་འདི་ཡར་བསྡུས་བཞག་པ་ཡིན་ན་ཁོ་གི་སྒྲ་དེ་ག་འདྲས་ཅིག་སླེབས་ཡོད་རེད་ཟེར་ན། ཝ་གི་སྒྲ་དེ་ཁྱོན་ནས་ཡོད་མ་རེད་ད། ཝ་གི་སྒྲ་དེ་རྩ་བ་ཉིད་ནས་ཡོད་མ་རེད་ཁོ་རང་། འདི་ཡིན་དུས་ཙམ་པ་འདི་ནང་ལོགས་ལ། I, I'll, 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 I'll ཟེར། I'll, I'll། འདི་གཉིས་ཕར་མཉམ་དུ་འགྲོ་ཀློག་པ་ཡིན་ན། སྒྲ་ག་འདྲས་ཅིག་སླེབས་ཡོད་རེད། I'll, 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 I'll ཟེར་ཅིག་སླེབས་ཡོད་རེད། I'll། ཨ་ནི། I'll, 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 I'll ཟེར་ཅིག་ཨ་ནི་འདི་ལ། It རེད་བ། ད་འདི་ནི་དབྱངས་སླེབས་ཀྱི་འདུག་དེ་དབྱངས་ཀྱི་སྒྲ་སླེབས་ཀྱི་འདུག་I'll, I'll ཟེར་དུས་ཙམ་པ་འདི་ཡིན་དུས། It'll, it'll ཟེར་སླེབས་ཡོད་རེད། It'll, it, d, d, l། ཨོ་ཁེ། འདི་འདྲའི་འདྲ་བོ་གི་སྒྲ་ཅིག་སླེབས་ཡོད་རེད། ཨོ་ཁེ། It, dull, it'll, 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 it, dull, it'll. འདི་གི་སྒྲ་དེ་ལ་ཡིན་ད། It'll, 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 it'll be, it'll, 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 it'll ཟེར་དེ་རེད་ད། It will, it will ཟེར་དེ་ལ། ཨ་ནི། Okay. He'll, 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 he'll. ཁོ་འདྲ་བ་ཅིག་ནི་ད་ག་རང་རེད་དེ། ཨ་ནི་he'll། ཨ་ནི་ཁོང་ཚོ་འདྲ་བ་ཅིག་ལབ་པ་ཡིན་ན། ཨ་ནི། They'll, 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 they'll. Okay. ཨ་ནི་ཁོ་ཁྱོད་རང་འདྲ་བ་ཅིག་ལབ་པ་ཡིན་ན། You'll, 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 you'll. ད་ཡུ་ལབ་ཡ་དེ་ལ་ཡུ་ལབ་ཡ་ཀློག་སྟངས་ཅིག་དང་ཡ་ཡ་ཡ་ལབ་ཀློག་སྟངས་ཅིག་ཡོད་རེད། You'll མང་ཆེ་ཤོས་ཀྱིས་you'll, you'll ལབ་ཀློག་གི་རེད། Okay. སྒྲ་འདི་འདྲ་ཅིག་ཡོད་རེད། ད་འདི་འདི། ཡ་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 ཟེར་ཡོད། ཡ་ཡ། འདི་སྒྲ་རྟགས་ཀྱི་ནང་ལོགས་ནས་ཇི་མ་རེད། ད་འདི་ཡ་རེད། ཡ་ལབ་ཡ་དེ་གི་སྒྲ་མཚོན་རྟགས་རེད། འདི་སྒྲ་རྟགས་བྲིས་ཡོད་རེད། ད་ངས་འདི་སྒྲ་རྟགས་མཚོན་བྱེད་རྟགས་འདི་རེད། ཡ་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 ཡ། དེ་ཡིན་དུས་ཨ་ནི་འདི་ལ་ག་རེ་རེ་ཡོད་རེད། ཨེལ་བྱས་པ་སྦྱར་བ་ཡིན་ན། You'll, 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 you'll be fine. You'll be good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 . Okay. ཟེར། འོ་འདི་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་གི་དབྱིན་ཇི་དཔེ་ཕར་fluently ཟེར་བ་ད་fluently ཨ་ནི་སྡེབ་རྐྱང་ཕྱུག་པོ་བྱས་ནས་ཕར་བཤད་མ་ཐུབ་ཡ་གི་གནད་འགག་དེ་ཚོ་མང་པོ་ཅིག་འདི་ཚོ་སྒང་ལ་ཐུག་བསྡད་ཀྱི་ཡོད་རེད། འདི་ཚོ་སྒང་ལ་ཐུག་གི་ཡོད་རེད། འོ་ད་འདི་ཚོ་རྨང་གཞི་འདྲ་བོ་ཅིག་རེད། ད་ཁྱོད་ཁང་པ་འདྲ་བོ་ཅིག་ཡག་པོ་ཅིག་རྒྱག་ཡ་ཡིན་ན། ད་མི་ངའི་རྨང་གཞི་དེ་ཡག་པོ་ཅིག་དགོས་ཀྱི་རེད་བ། དེ་ཡིན་དུས་འདི་ཚོ་ཡག་པོ་ཅིག་སྦྱངས་ད། དེ་ནས་མགྱོགས་པོ་མགྱོགས་པོ་ཡར་རྒྱས་འགྲོ་གི་རེད་ད། ད་རྨང་གཞི་དེ་ཚོ་ཡག་པོ་མ་སྦྱངས་པ་ཅིག་ཡ་གི་མཐོ་ས་འདྲ་བོ་ཅིག་ལ་ཞེ་པོ་ལག་པ་ཅིག་བསྙབས་བསྡད་པ་ཡིན་ན། ད་ཁྱོད་དུས་ཚོད་དཔེ་རྒྱུན་རིང་པོ་འགོར་གི་རེད་ལ། ཤེས་འཇོན་དེ་ཡང་ཡག་པོ་ཅིག་ཤེས་གི་མ་རེད། དེ་ངའི་ཉམས་མྱོང་གི་ཐོག་ནས་བཤད་གི་ཡོད་རེད། ང་འདྲ་བོ་བྱས་ན་བར་སྐབས་ཅིག་ལ་སྲོལ་རྒྱུན་གྱི་ཡི་གེ་སྦྱང་སྟངས་འདྲ་བོ་ཅིག་སྦྱངས་དེ་རེད། སྔས་མ་བསམ་བློ་ནང་ལ་ག་འདྲ་ཡོད་རེད། ཨོ་ཕྱི་རྒྱལ་ལུང་པ་འདྲ་བོ་ཅིག་དབྱིན་ཇི་གི་ལུང་པ་ཁོང་ཚོ་ཅིག་ལ་ཅིག་འགྲོ་བ་ཡིན་ན་ད་དབྱིན་ཇི་སྐད་དེ་ད་ཤེས་ཡ་ད་ཁོ་རང་བཞིན་གྱིས་ཤེས་འགྲོ་གི་རེད་བསམ་བསམ་ཅིག་འདུག་དེ་མི་འདུག་ད་ང་རང་ཚོ་ལོ་18་སྒང་ལ་ཡར་བརྒལ་ཚར་བ་ནས་ལབ་གི་ཡོད་ད། ད་ཡང་18་ཀྱི་འོག་གི་སྤུ་གུ་དེ་འདྲ་ཡིན་པ་ཡིན་ན་སྤྱི་ཚོགས་ག་པར་འགྲོ་བ་ཡིན་ན་དེ་ནང་ལོགས་ལ་ཕར་immerse ལབ་གི་རེད་བ། དབྱིན་ཇི་སྐད་ནས་ལབ་པ་ཡིན་ན་ཕར་ཐིམ་འགྲོ་ཡ་འདྲ་བོ་ཅིག་ཡོད་རེད་བ། ཁོ་དེ་གི་རིག་གཞུང་དང་སྐད་ཡིག་དང་དེ་ཚོ་ལ་ཚུར་སྦྱང་ཡ་ལ་དཀའ་ལས་ཞེ་དྲག་མེད་པ། ཁོ་རང་བཞིན་གྱིས་ལམ་སང་ལམ་སང་བཤད་ཐུབ་ཡ་འདྲ་བོ་རེད། རས་དཀར་པོ་འདྲ་བོ་ཅིག་ཡིན་ན་ང་ཚོ་ཚོན་འདྲ་བོ་བརྒྱབ་པ་ཡིན་ན་ལས་སླ་པོ་ཡོད་རེད་བ། ད་རས་ཅིག་ལ་རི་མོ་འདྲ་མི་འདྲ་ཚོན་མདོག་འདྲ་མི་འདྲ་བྲིས་བཞག་པ་ཡིན་ན་ཁོ་ལ་ཚོན་གཙང་མ་ཅིག་རྒྱག་དགོས་ཀྱི་ཡོད་པ་ཡིན་ན་ཡ་ད་ཡག་གཙང་མ་ཅིག་ཕར་བཀྲུས་ཅིག་བྱས་ན་མ་གཏོགས་ལས་སླ་པོ་ཅིག་ཚོན་གསར་པ་རྒྱག་ཡ་ཁག་པོ་ཡོད་རེད་བ། དེ་ད་གཅིག་པ་འདྲ་བོ་ཅིག་རེད། འོ་དེ་ཡིན་དུས་སྔས་མ་དབྱིན་ཇི་ལུང་པ་འདྲ་བོ་ཅིག་སླེབས་སོང་བ་ཡིན་ན་ད་དབྱིན་ཇི་སྐད་ཤེས་ཀྱི་རེད་བསམ་སོང་འདྲ་བོ་ཅིག་དེ་རེད་མི་འདུག་ཨོ་ད་སློབ་གྲྭ་འདྲ་བོ་ཅིག་འགྲོ་བཞག་པ་ཡིན་ན་ད་དབྱིན་ཇི་སྐད་ཤེས་ཡ་དེ་ཚོ་ད་ཁྲ་ཁྲ་ཆགས་འགྲོ་གི་རེད་བསམ་ཡ་ཅིག་དེ་རེད་མི་འདུག་རེད་བ། རྩ་བའི་གི་ཁོང་ཚོ་གི་ཡི་གེ་གི་འགྲོ་སྟངས་དེ་ཚོ་ཡག་པོ་ཧ་མ་གོ་བ་ལ་སྦྱངས་བསྡད་པ་ཡིན་ན་ལམ་ཁ་ནོར་འཁྱོག་ཅིག་ལ་འགྲོ་བསྡད་ཡོད་རེད། ད་རྡོག་རྡོག་བཤད་ན། ཁྱོད་ལྷ་ས་འདྲ་བོ་ཅིག་ཡར་འགྲོ་དགོས་ཡོད་ན་ཁྱོད་ལྷ་ས་ལ་ཡར་ཁ་ཁྱོན་ནས་མ་ལོག་པ་བྱས་ནས། དཔེ་ཐག་རིང་པོ་འདྲ་བོ་ཞེ་པོ་ཅིག་ནས་ཨ་མདོ་བཟོ་འདྲ་བ་ནས་མར་འགྲོ་མི་དགོས་ན་ཡར་སྐོར་ར་རྒྱག་ནས་ཅིག་འགྲོ་བསྡད་ཡ་བཟོ་འདྲ་བོ་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ངས་དབྱིན་ཇི་སྦྱང་སྟངས་དེ་ལ་འགྱུར་བ་བཏང་རྗེས་ཞེ་དྲག་འགྲོ་གི་ཡོད་མ་རེད། 2011་ལོ་གི་དབྱར་སྟོད་དེ་ལ་འགྱུར་བ་བཏང་ཡིན་པ། 2011་མ་རེད་ད། 21་གི་དབྱར་སྟོད་དེ་ལ་འགྱུར་བ་བཏང་ཡིན་པ། བར་སྐབས་ཅིག་ལ་ང་ད་དབྱིན་ཇི་དེ་ཤེས་ཡག་གི་ལས་འདྲ་བོ་ཅིག་ཟེར་གི་རེད། ད་ང་ཚོ་ལས་འདྲ་བོ་ལབ་ན་ད་དེ་ད་ང་ལ་ཅིག་ཡོད་ས་མ་རེད་ཟེར་ཆོག་ད་ང་དབྱིན་ཇི་སྦྱང་ཡག་གི་talent་འདྲ་བོ་དེ་ང་ལ་ཡོད་ས་མ་རེད་ཟེར་བ་ཡིན་འགྲོ། དེ་ནས་གཞུག་གུ་ད་ལྟ་སྒྲ་རྟགས་སྦྱང་བསླབ་མཁན་དེ་འདྲས་ཅིག་དྲ་རྒྱ་གི་ཐོག་ནས་མཐོང་སོང་བ། ཨ་ནི་དེ་ལ་དོ་སྣང་བྱེད་ཅིག་སྒྲ་རྟགས་དེ་ངས་ཟླ་བ་གཅིག་ནང་ལ་སྦྱངས་བཞག་ཡིན་སྒྲ་རྟགས་དེ། ཨ་ནི་སྒྲ་རྟགས་དེ་སྦྱངས་ཅིག་སྔས་མ་གི་ཚིག་དེ་ཚོ་འགྱུར་བ་བཏང་ཡིན་པ། ཚད་མ་སྔོན་མ་གི་ཚིག་དེ་ཚོ་དེ་ནི་གཞི་ནས་འགྱུར་བ་བཏང་། ཨ་ལས་དངོས་གནས་དབྱིན་ཇི་གི་ད་སྒྲ་དེ་ག་འདྲས་ཅིག་ཡིན་མིན་ཧ་གོ་ཡོང་གི་འདུག་བ་ཚོ། སྔས་མ་ག་རེ་རེད་བསམ་བློ་རེ་ཅིག་ཡོད་རེད་ཟེར་ན་ངའི་གྲོགས་པོ་ཁ་ཤས་ཀྱིས་ཆོབ་ལངས་ནས་ལབ་གི་རེད། ཨོ་ང་། ཁྱོད་ཀྱི་སྒྲ་དེ་ཚོ་ཁ་ཤས་དག་པོ་མི་འདུག་ད་སྒྲ་འགྱུར་བ་བཏང་དགོས་ས་རེད་ལབ་དུས་ང་རང་ཡག་པོ་ཡོད་བསམ་གི་རེད། ངའི་བསམ་བློའི་ནང་ན་ག་འདྲས་འདྲ་བོ་ཅིག་ཡོད་རེད། དབྱིན་ཇི་སྐད་ལབ་དུས་ཙམ་པ་ཨ་འདྲས་འདྲ་བོ་ཅིག་ལབ་བཞག་པ་ཡིན་ན། ཁོ་འགྲིག་གི་ཡོད་རེད་བསམ་བསམ་འདྲ་བོ་ཅིག་རེད། དེ་རེད་མི་འདུག་བ། ཨ་ནི་གཞུག་གུ་སྒྲ་རྟགས་དེ་ཚོ་སྦྱང་དུས་ཙམ་པ་ཨ་ལས་སྔས་མ་ངའི་གྲོགས་པོ་དེ་ཚོ་གིས་ལབ་བཞག་པ་དེ་ང་བདེན་པ་རེད་ཤག་དངོས་གནས་བྱས་ན་ང་རང་ནོར་འདུག་བ་བསམ་ཡ་ཅིག་དེ་འདྲས་ཀྱི་ཚོར་བ་སླེབས་ཡོང་གི་འདུག་བ། དེ་ཡིན་དུས་སྒྲ་རྟགས་དེ་ཡག་པོ་ཅིག་སྦྱང་། དེ་ནས་འདི་ཚོ་གི་འགྲོ་སྟངས་ཅིག་སྦྱང་བ་ཡིན་ན། ཨོ་ཡ། ད་ཁྱོད་ཧ་ལམ་ཕར་བཤད་ན་སྡེབ་རྐྱང་ཕྱུག་པོ་ཅིག་ནས་བཤད་ཐུབ་ཀྱི་རེད། ཨ་ནི་ཚོ་མགྱོགས་པ་གོ་གི་རེད་ད། མང་པོ་གོ་གི་རེད་ད། དངོས་གནས། དེ་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོ་མང་པོ་ཅིག་དབྱིན་ཇི་སྦྱང་མཁན་དཔེ་མང་པོ་ཡོད་རེད། ཕྱི་ལོགས་སླེབས་དོན་གྱི་སྐད་གཞན་པ་མ་སྦྱང་རང་སྦྱང་རེད། ཕྱི་ལོགས་སླེབས་ཚར་དུས་ཙམ་པ། སྒོ་ཕྱི་ལོགས་མར་ཐོན་ཚར་ནས་སོ་སོའི་སྐད་ཡིག་བེད་སྤྱོད་ཡོད་མ་རེད་བ། ཁྱོད་ལས་ཀ་ཅིག་འཚོལ་ག་འགྲོ་བ་ཡིན་ན་རེད། ཅ་ལག་ཞིག་ཉོ་ག་འགྲོ་བ་ཡིན་ན་རེད། ཁྱོད་ཡར་མར་འགྲིམ་འགྲུལ་ཅིག་བྱས་པ་ཡིན་ན་རེད། སྐད་གཞན་པ་བེད་སྤྱོད་མ་བཏང་རང་བཏང་རེད། དེ་དང་ལེན་བྱེད་ཡག་གི་འདོད་པ་ཡོད་ན་རེད་མེད་ན་རེད། དང་ལེན་མ་བྱེད་རང་བྱེད་ཀྱི་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ཙམ་པ་ཨ་ནི་སྐད་ཡིག་ཅིག་སྦྱང་བ་ཡིན་ན་ཡང་། ཁོ་ཡག་པོ་ཤེས་ན་དེ་ཡག་པོ་རེད་བ། ཁ་ཤས་ཀྱིས་ཡང་དེ་ལབ་འདུག་ གོ་བརྡ་འཕྲོད་སོང་ན་འགྲིག་གི་རེད་ཟེར་ཡ་ཅིག་འདུག་བ། སྐད་ཡིག་དེ་ད་གོ་བརྡ་འཕྲོད་སོང་ན་འགྲིག་གི་རེད་ཟེར་ཡ། ད་དེ་ཁོ་རང་གི་བསམ་ཚུལ་འདྲ་བོ་ཅིག་རེད། ངས་སྡུག་ཅག་རེད་འགྲིག་དང་མ་འགྲིག་ཟེར་ཡ་གང་ཡང་བཤད་ཀྱི་མེད། ཡིན་ནའི་སྐད་ཡིག་ཅིག་གང་དང་གང་སྐད་ཡིག་ཅིག་སྦྱང་དགོས་ཡོད་པ་ཡིན་ན་དེ་ནང་བཞིན་གྱི་བཤད་ཐུབ་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད། ཁེ་བཟང་གཙོ་བོ་ས། ང་རང་གི་བསམ་བློ་འདྲ་བོ་བྱས་པ་ཡིན་ན་དང་པོ་དེ་ལ་གོ་སྐབས་མང་བ་ཡོད་རེད། ད་ཁྱོད་རང་ལ། ཨོ་ཁེ། གོ་སྐབས་མང་བ་ཡོད་རེད། དང་པོ་དེ་ག་རེ་རེད། གོ་སྐབས་མང་བ་ཡོད་རེད། གཉིས་པ་དེ་ཁྱོད་ལ་ག་རེ་ཡོད་རེད། སོ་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 གི་ཆེ་མཐོང་ཟེར་ན་འགྲིག་གི་འདུག་གཟུགས་བརྙན་དེ་ཡག་ག་ཡོད་རེད། ད་གཟུགས་བརྙན། ཨོ་ཁེ། མི་འདྲ་བོ་ཅིག་མདུན་ལ་ཨོ་ཁོ་ད་ཅིག་ཤེས་མཁན་འདྲ་བོ་ཅིག་རེད་འདུག་བ་བསམ་བསམ་འདྲ་བོ་ཅིག་ཡོད་རེད། ཨ་ལས་ཁོ་ད་ཅིག་སློབ་སྦྱོང་ཡོད་མཁན་འདྲ་བོ་ཅིག་རེད་འདུག་བ་བསམ་བསམ་མི་གི་བསམ་བློའི་ནང་ལོགས་ལ་གཟུགས་བརྙན་བསྐྲུན་སྟངས་ཅིག་ཡོད་རེད། དེ་ཡག་ག་ཡོད་རེད། དེ་ཡང་ག་རེ་ལབ་པ་ཡོད་རེད་ཟེར་ན། ཨོ་ཁེ། འདི་འདྲ་ཅིག་འདྲ་ལ་འགྲིག་ཡོད་ཅེས་ཕལ་ཆེར། Better image ལབ་ཡ་དེ་རེད། མི་ལ་གཟུགས་བརྙན་ཡག་ག་སྤྲད་ཡོད། གསུམ་པ་དེ་ག་རེ་རེད། ག་རེ་ཡིན་ན་སྟབས་བདེ་པོ་ལས་སླ་བོ་ཟེར་ཡ་དེ་རེད་ད། ཕལ་ཆེར་འདི་འདྲ་ཞིག་བྲིས་ན་འགྲིག་ཡོད་རེད། ཨོ་ཁེ། Accessible ལབ་ཡ་དེ་རེད། Accessible ལབ་ན་སྟབས་བདེ་པོ། ཨོ་ཁེ། སྟབས་བདེ་པོ། Accessible། སྟབས་བདེ་པོ། དེ་ཡིན་དུས་ཁྱོད་སྐད་ཡིག་དང་དེ་འདྲ་ཡག་པོ་ཤེས་ན་ཁྱོད་གོ་སྐབས་ཡག་ག་ཡོད་རེད། ཨོ་ལས་ཀ་གི་གོ་སྐབས་ཡག་ག་ཡོད་རེད། ཁྱོད་ག་རེ་ཡིན་ན་གོ་སྐབས་ཡག་ག་ཡོད་རེད་ད། གོ་སྐབས་ཡག་ག་ཡོད་རེད། གཉིས་པ་དེ་ལ་གཟུགས་བརྙན་ཡག་ག་ཡོད་རེད། ཁྱོད་ལས་ཀ་འདྲ་བོ་ཅིག་ཨིན་ཊར་བིའུ་བྱེད་ག་འགྲོ་བ་ཡིན་ན་ཁྱོད་སྐད་ཆ་དེ་ཚོ་གོ་བརྡ་འཕྲོད་ལ་མ་འཕྲོད་ལ་འདྲ་བོ་ཅིག་ལབ་བསྡད་པ་ཡིན་ན་ཁྱོད་ཀྱི་གོ་སྐབས་དེ་མར་ཆག་འགྲོ་གི་རེད་བ། ཨ་ནི་མི་གི་བསམ་བློའི་ནང་ལོགས་ལ་གཟུགས་བརྙན་དེ་ག་རེ་སྤྲད་ཀྱི་རེད་ཟེར་ན། ཨ་ལས་ཁོ་གི་དུས་ཚོད་འཕྲོ་བརླག་བཏང་མཁན་འདྲ་བོ་ཅིག་ཁོ་གི་ད་ལས་ཀ་བྱེད་ས་དེ་བ་ལ་དོག་རྫོགས་ས་རེད་བསམ་བསམ་གྱི་བསམ་བློ་དེ་རང་བཞིན་གྱིས་སྤྲད་འགྲོ་གི་རེད། ཨི་མེ་ཇི། ཨ་ནི་ག་རེ་ཡིན་ན་སྟབས་བདེ་བོ་ཡོད་མ་རེད། སོ་སོ་ཅ་ལག་འདྲ་བོ་ཅིག་ཉོ་དགོས་ན་གོ་བརྡ་འཕྲོད་ལ་མ་འཕྲོད་ལ་འདྲ་བོ་ཅིག་དེ་ནི་དུས་ཚོད་མང་པོ་ཅིག་བསྡད་ཟ་འགྲོ་གི་རེད། ཨ་ནི་གལ་ཆེ་ད་ག་རེ་ཡིན་ན་རེད། ད་ཁྱོད་རང་ད་འདི་ཧ་གོ་ར་བ། སྟབས་བདེ་བོ་ཟེར་ཡ་ཅིག་ཡོད་རེད་བ། གཙོ་བོ་ད་སྐད་ཡིག་གང་དང་གང་སྦྱངས་པ་ཡིན་ན་དེ་དབྱིན་ཇི་སྐད་སྦྱངས་པ་ཡིན་ན་དབྱིན་ཇི་ཁོ་རང་ཚོ་ནང་བཞིན་ག་ཚད་ཅིག་ནི་ཕ་དེ་དང་ཐག་ཉེ་བོ་བྱས་ནས་བཤད་ཐུབ་པ་ཡིན་ན། ད་ཁེ་བཟང་གཙོ་བོ་འདྲ་བོ་གསུམ། ཨོ་ཁེ། འདི་ཡོད་རེད་བསམ་གི་འདུག་ང་རང་གི། འདི་ཡོད་རེད་བསམ་གི་འདུག་ཨོ་ཁེ། འདི་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་གིས་གང་ཟེར་གང་ལྟར་བཤད་ན་བཤད་དགོས་ཀྱི་ཡོད་རེད། ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན། ཨོ་ཡག་པོ་ཡོད་རེད་བསམ་གི་འདུག་ཟེར་ཞོར། ཨོ་ཁེ། དེ་ག་ཙམ་ཅིག་ཡིན། ད་དེ་རིང་སྐད་ཆ་དེ་མཚམས་བཞག་གི་ཡིན། ལྷན་རྒྱས་རྗེས་སུ་མཇལ་ཡོང་། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།